རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་བརྗོད་གཞི་དེ་ནུས་འགྱུར་འཁྲུག་གནས་དང་རིགས་རྫས་འཁྲུག་གནས་སྒང་ལ་འགྲོ་ཡ་ཡིན། ནུས་འགྱུར་འཁྲུག་གནས་ལ་ཨིན་སྐད་ཐོག་ནས་metabolic disease ལབ་ཡོད་རེད། རིགས་རྫས་འཁྲུག་གནས་ལ་ནི་genetic disease ལབ་ཡོད་འདུག་ད་དེ་ང་ཚོ་ད་ལྟ་སྐྱེ་དངོས་ཚན་རིག་གི་ཀློག་དེབ་བཞི་པ་དེ་ནང་ལོགས་ལ་ཡོད་པ་ཅིག་ཆགས་ཡོད་འདུག་ཨ་ནི་ཀློག་དེབ་བཞི་པ་ལབ་དུས་ཨ་ནི་ད་ལྟ་ནུས་འགྱུར་འཁྲུག་གནས་དང་རིགས་རྫས་འཁྲུག་གནས་ལབ་ཡ་དེ་ཨ་ནི་ནད་གཅིག་དེ་ཚོ་གི་ནད་ཁོ་རང་སྒང་ལ་བཤད་ཡོང་དུས་ཙམ་ལ་དབྱེ་བ། ན་ཚ་དེའི་བྱུང་སྟངས་ལ་ལྟོས་པའི་གི་ཨ་ནི་དབྱེ་བ་ཕྱེ་སྟངས་ནང་ལ་ནི་དབྱེ་བ་གཉིས་པ་དང་གསུམ་པ་འདྲ་བོ་དེ་ཆགས་བསྡད་ཡོད། སྤྱིར་བཏང་ང་ཚོ་ནུས་འགྱུར་འཁྲུག་གནས་ལབ་ན་ག་རེ་ལབ་ཡོད་རེད་ལབ་བྱུང་བ་རེད། འོ་འདི་སྒང་ལ་ཅིག་འགྲེལ་བཤད་ཅིག་བརྒྱབ་ན་དྲན་སོང་། ད་ནུས་འགྱུར་འཁྲུག་གནས་ལབ་ནི། ད་ནུས་འགྱུར་འཁྲུག་གནས་ལབ་དུས་ག་རེ་ལབ་ཡོད་རེད་ལབ་པ་ཡིན་ན། ཨ་ནི་སྤྱིར་བཏང་ནུས་འགྱུར་ལབ་ཡོང་དུས་ད་ལྟ་འདི་ལ་གོ་བ་གཙོ་བོ་ག་རེ་ལ་གྱུར། གཙོ་བོ་ག་རེ་ལ་གཞི་བཞག་པའི་ཐོག་ནས་ནུས་འགྱུར་ལབ་ཡོད་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་རྒྱུན་ལྡན་གྱི་ཟས་ཀྱི་རྫས་རྣམས། ད་རྒྱུན་ལྡན་ང་ཚོ་ཁ་ལག་རིགས་འདྲ་མིན་སྣ་ཚོགས་ཞོགས་ཀས་ཉིན་གུང་དགོང་དག་ཨ་ནི་ཁ་ལག་རེ་ཁ་ལག་ཟ་བའི་མཚམས་དེ་ལ་ཨ་ནི་རྫས་དེ་ཚོ་ལོངས་སུ་སྤྱོད་བསྡད་ཡོད་དུས། རྫས་དེ་རྣམས་ནི་ག་བྱེད་དགོས་རེད། ཞིབ། ཞིབ་པ་ལབ་ན་ང་ཚོ་ཞིབ་ཞིབ་བཟོ་བ་བྱེད། བསྡུ་བ་ལབ་ན་ཡར་བསྡུས་པ། ཞིབ་ཞིབ་བཟོས་ནས་གཉིས་གསུམ་ཡར་བསྡུས་པ། དེ་འདྲའི་ཞིབ་བསྡུར་བྱེད་པའི་གི་རྫས་སྦྱོར་གྱི་ནུས་པ་འགྱུར་བའི་གནས་སྐབས་དེ་ལ་ག་རེ་བྱུང་ལབ་ན། ཨ་ནི་གཟུགས་པོའི་ནང་ལོགས་ལ་རྫས་ཀྱི་ནུས་པ་ཞིབ་ཞིབ་བཟོ་བ་དང་བསྡུ་བའི་གནས་སྐབས་དེ་འདྲའི་གི་རྫས་སྦྱོར་གྱི་ངོ་བོ་འགྱུར་ཡོང་དུས། རྫས་ཀྱི་ནུས་པའི་ངོ་བོ་འགྱུར་བའི་གནས་སྐབས་དེ་ལ་གཟུགས་པོའི་ནང་ལོགས་ལ་ཟིང་འཁྲུག་ཡང་མིན་ན་གོ་རིམ་འཁྲུག་པའི་དེ་རྫས་འགྱུར་བྱེད་པའི་གི་གོ་རིམ་དེ་འཁྲུག་པ་ལ་སོགས་པའི་དེ་འདྲའི་དབང་གིས་ནད་དེ་འདྲ་བསྐྲུན་གྱི་འདུག་དེའི་རིགས་སུ་གྱུར་བའི་གི་ནད་དེ་ལ་ནུས་འགྱུར་འཁྲུག་གནས་ལབ་ནས་ལབ་ཀྱི་འདུག་བྱས་ཙང་ད་ང་ཚོ་ནུས་འགྱུར་འཁྲུག་གནས་ལབ་ཀྱི་ན་ཚ་དེའི་ནང་ལོགས་ལ་ན་ཚ་དབྱེ་བ་ཧ་ལས་པ་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟའི་ངེད་ཀྱི་དེའི་ནང་ལོགས་ལ་ཨ་ནི་རེའུ་མིག་དེ་ནང་ཨིན་སྐད་ཐོག་ནས་ན་ཚ་རིགས། ད་ལྟ་ནུས་འགྱུར་འཁྲུག་གནས་ཁ་ཤས་ཅིག་སྐྱེ་བའི་མཚམས་དེ་ནས་ན་ཚ་ཁ་ཤས་ཅིག་ཡོང་གི་ཡོད་རེད། འོ་དེ་རིགས་རྫས་ཀྱི་ན་ཚ་རུ་ཆགས་བསྡད་ཡོད་འདུག་མཉམ་དུ་བའི་ནུས་འགྱུར་འཁྲུག་གནས་ཀྱི་ན་ཚ་ཡང་ཆགས་ཡོད་རེད། ཡང་ན་ཚ་ཁ་ཤས་ཅིག་ད་ང་ཚོ་འཚོ་བའི་གནས་སྐབས་དེ་ལ་སྐྱེ་ཚར་བའི་རྗེས་ནས་ཨ་ནི་འཚོ་བཅུད་བསྟེན་སྟངས་ནོར་བ་དང་ཨ་ནི་མི་ཚེ་སྐྱེལ་བའི་མཚམས་དེ་ལ་ཟས་ཀྱི་ལོངས་སྤྱོད་བྱེད་སྟངས་དང་མི་ཚེ་སྐྱེལ་སྟངས་དང་ཨ་ནི་ཡང་མིན་ན་ལུས་ལ་ལུས་རྩལ་དེ་ཚོ་ཉུང་དྲགས་པ་དང་ལ་སོགས་པ་དེ་འདྲའི་གི་དབང་གིས་ན་ཚ་དེ་འདྲའི་བསྐྲུན་གྱི་ཡོད་རེད། དེ་ཚོ་ཡང་ཨ་ནི་ག་རེ་བྱ་འོ་ལབ་ན་ད་མི་ཚེ་སྐྱེལ་སྟངས་ཀྱི་དབང་གིས་ན་ཚ་བསྐྲུན་པ་དེ་ཚོ་ཆགས་ཡོད་དུས་འདི་དེ་ང་ཚོ་དེའི་ནང་ལ་སྡེ་ཚན་འདི་ནང་ཡོད་རྒྱུ་དེ་ཆགས་ཡོད་འདུག་ད་ན་ཚ་རིགས་མང་པོ་ཡོད་པའི་ནང་ལོགས་ནས་ད་རེས་ང་ཚོའི་གི་ནུས་འགྱུར་འཁྲུག་གནས་ཀྱི་ན་ཚ་དཔེ་གཅིག་ལ་གཞི་བཞག་པ་དང་ནི་འགྲེལ་བཤད་རྒྱག་ཡ་ཡིན། ད་ད་ལྟ་དཔེ་གཙོ་བོ་ག་རེ་ག་བཞག་ཡ་ཡིན་ལབ་པ་ན་ཨ་ནི་དྲན་མེད་མཛེ་ནད་དང་ཨ་ནི་ད་ལྟ་ལྦ་བ་ལབ་ཀྱི་ཡོད་ར། དྲན་མེད་མཛེ་ནད་དང་ལྦ་བའི་གི་རིགས་གཙོ་བོ་ཐོག་ནས་འགྲེལ་བཤད་བརྒྱབ་པའི་ཐོག་ནས་ཨ་ནི་ད་ལྟ་ནུས་འགྱུར་འཁྲུག་གནས་ག་འདྲས་བྱས་ནས་ཡོང་གི་ཡོད་མེད་སྒང་ལ་འགྲེལ་བཤད་ཅིག་རྒྱག་ཡ་ཡིན། སྤྱིར་བཏང་ད་ལྟ་ང་ཚོ་གི་ནུས་འགྱུར་འཁྲུག་གནས་ལབ་དེ་ག་ལབ་ན། ང་ཚོ་ཟས་ཟ་རྒྱུ་དེ་ནི་ལོངས་སུ་སྤྱད་པའི་མཚམས་དེ་ལ་ཡང་ན་ཉུང་དྲགས་པ། ད་ང་ཚོ་ལ་དགོས་འཚོ་བཅུད་ལ་དགོས་ཀྱི་འཚོ་བཅུད་དེ་མ་འདང་བ་ལ་སོགས་པ། ཡང་མིན་ན་ཟས་ཟ་རྒྱུ་ནང་ལ་རྫས་རིགས་ངེས་ཅན་ཅིག་མང་དྲགས་པ་ལ་སོགས་པ་དེ་འདྲས་ཀྱི་ཉུང་དྲགས་དང་མང་དྲགས་ཀྱི་ཧེ་བག་ཤུགས་ཆེན་པོ་ཡོད་དེ་འདྲས་ཀྱི་དབང་གིས་ནི་གཟུགས་པོའི་ནང་ལོགས་ལ་ན་ཚ་བསྐྲུན་རྒྱུ་དེ་འདྲའི་རིགས་དེ་ཚོ་ཡང་ནུས་འགྱུར་འཁྲུག་གནས་ཀྱི་དཔེ་མཚོན་འདྲ་བོ་ཅིག་ཆགས་ཡོད་འདུག་དཔེ་ཆ་བཞག་པ་ཡིན་ན་ནི་ད་ལྟ་ང་ཚོ་གི་དཔེ་རིས་འདི་ནང་ལོགས་ལ་སྤྱིར་བཏང་ནུས་འགྱུར་འཁྲུག་གནས་ཀྱི་ནི་ནད་རྟགས་ག་འདྲས་འདྲ་བོ་ཡོད་མེད་དེ་འདྲས་ཅིག་སྟོན་བཞག་ཡོད། དཔེ་ཆ་བཞག་པ་ཡིན་ན་སྐབས་རེ་མི་རིགས་ཁ་ཤས་ཅིག་ནུས་འགྱུར་འཁྲུག་གནས་ཀྱི་ནད་ཡོད་པའི་དབང་གིས་ནི་ཐང་ཆད་ཡ་ལ་སོགས་པ། ཨ་ནི་དམིགས་པ་བརྟན་མ་ཐུབ་པ་ལ་སོགས་པ། ཡང་མིན་ན་ཨ་ནི་ད་ལྟ་ང་ཚོ་གི་མིད་པའི་ད་ང་ཚོ་མིད་དེ་ལས་ར། སྐེའི་འོག་ཏུ་བ་ལ་ཨ་ནི་སྐེའི་འོག་དང་ཆང་ཁུང་དང་དུ་བ་ལ་པགས་པ་དེ་ཚོ་ནག་པོ་ཆགས་འགྲོ་ཡ་ལ་སོགས་པ། ཡང་ན་ཨ་ནི་ད་ལྟ་ང་ཚོའི་གི་སྙིང་གི་ཁྲག་རྩ་དེ་མཐོན་པོ་ཆགས་འགྲོ་ཡ་དང་ད་ལྟ་ང་ཚོ་ཁྲག་ཤེད་མཐོན་པོ་ཆགས་ཡ་ལ་སོགས་པ། ཡང་མིན་ན་ཨ་ནི་མཆིན་པ་ལ་ཨ་ནི་ཚི་ལུ་མང་པོ་སྐྱེ་ཡ་ལ་སོགས་པ། ཨ་ནི་དེ་མ་ཡིན་པ་ད་ང་ཚོ་རྒྱགས་ནད་ན་ཡ་ལ་སོགས་པ། རྒྱགས་ནད་ལབ་དུས་ཙམ་ན་བུ་རིགས་སུ་གྱུར་བའི་གི་གཟུགས་པོ་རིགས་ལ་རྒྱགས་ནད་ཕོག་ཡོང་དུས་གྲོད་ཁོག་གི་མཚམས་དེ་ནི་རྒྱགས་པ་ཆགས་ཡ་ལ་སོགས་པ། ཡང་མིན་ན་བུ་མོ་རིགས་ཡིན་པས་ན་ད་བུད་མེད་རིགས་དེ་ཚོ་རྒྱགས་པ་ཆགས་ཡོང་དུས་ཨ་ནི་གཙོ་བོ་དེ་སྐེད་པ་ཕྱོགས་དེ་མར་རྒྱགས་པ་ཆགས་ལ་སོགས་པ་དེ་འདྲས་བྱས་ནས་ཀུ་ཤུ་འདྲ་བའི་གི་རྒྱགས་ནད་དང་ཨ་ནི་ཁམ་བུ་འདྲ་བའི་གི་རྒྱགས་ནད་ལབ་ནས་གཟུགས་པོའི་གི་བཀོད་པ་དང་ནི་རྒྱགས་ནད་ཆགས་སྟངས་ཀྱི་གཟུགས་པོའི་གི་ས་ཁུལ་ག་བ་ལ་རྒྱགས་པ་ཆགས་ཡོད་མེད་དེ་ཚོ་ཅིག་དེ་ལ་སྟོན་བཞག་ཡོད། འདི་ཙམ་དུ་མ་ཟད་ད་ང་ཚོ་གི་བུད་མེད་རིགས་ཡིན་ན་བུ་སྣོད་ནང་ལོགས་ལ་ཨ་ནི་ རྨ་ཁ་བྱུང་ནས་ད་ནད་པ་ཆགས་ཡ་ལ་སོགས་པ། ཨ་ནི་བུ་རིགས་སུ་ཡིན་པས་ན་ཨ་ནི་ད་ག་ནང་བཞིན་གྱི་ནད་གཞན་པ་དེ་འདྲས་བསྐྲུན་གྱི་ཡོད་རེད། ད་དེ་ཚོ་རིགས་དེ་ཚོ་ནུས་རྒྱུ་འཁྲུག་ནད་ནང་ཡོད་པའི་གི་ནད་རྟགས་ཙམ་འདྲ་ཅིག་རེད། ད་ནད་རྟགས་དེ་ཚོ་ཡོད་པ་ཡིན་ན་ཡང་100%ཐམ་པའི་གི་ནུས་རྒྱུ་འཁྲུག་ནད་ཀྱི་ནད་ཡིན་པ་གཅིག་ཁྱབ་ཀྱི་ཡོད་མ་རེད། སྤྱིར་བཏང་ནུས་རྒྱུ་འཁྲུག་ནད་ཀྱི་ནད་དེ་ཚོ་གང་ཡང་རུང་བ་ཅིག་ཡིན་ན་ནད་རྟགས་དེ་ཚོ་གང་ཡང་རུང་བ་ཅིག་ཡོད་པ་ཅིག་ཁྱབ་ཀྱི་འདུག་ད་འདིའི་ནང་ལོགས་ནས་འདི་དེ་ད་ལྟ་ང་ཚོ་ཧའི་པར་ཐའི་རོ་ཌི་ཛམ་དང་ཧའི་པོ་ཐའི་རོ་ཌི་ཛམ་ལབ་དེ་ག་ལ་ཡོད་ལབ་ན། ཧའི་པར་ལབ་ན་ང་ཚོ་གི་ཚད་ལས་བརྒལ་བའི་གི་ནི་ང་ཚོའི་གྲེ་བ་ནས། གྲེ་བ་ལབ་ན་ང་ཚོ་གི་དབང་པོ་ཅིག་ཆགས་ཡོད་ད། གྲེ་བ་ལབ་དུས་སྤྱིར་བཏང་ང་ཚོ་མིད་པའི་འོག་གི་རྡོག་རྡོག་ཞིག་དང་དེ་འོག་ཏུ་བ་ཅིག་ཡོད་ར། ད་དེ་ཨིན་སྐད་དུ་ནི་ཐའི་རོ་ཡིཌ་ལབ་ཡོད་རེད། ཐའི་རོ་ཡིཌ། ད་དེའི་ནང་ལོགས་ཀྱི་རྫས་ནི་སྨན་རྫས་ཅིག་ཚད་ལས་བརྒལ་བ་མང་པོ་གློད་ཡ་དེ་ལ་ང་ཚོ་གི་ནི་ག་ལ་ཡོད་ལབ་ན་ཧའི་པར་ཐའི་རོ་ཌི་ཛམ་ལབ་ཡོད་རེད། ཡང་མིན་ན་ད་གྲེ་བ་གི་སྨན་རྫས་གློད་དགོས་ཡ་དེ་ཉུང་དྲགས་པ། གློད་ཡ་དེ་ཉུང་དྲགས་ཡིན་དུས་ཙམ་ལ་ཡང་ན་ཚ་ཞིག་སླེབས་ཡོད་རེད། འོ་དེ་ཡང་ང་ཚོ་གི་ཧའི་པོ་ཐའི་རོ་ཌི་ཛམ་ལབ་རེད། དེ་གཉིས་ད་ང་ཚོ་གི་གྲེ་སྨིན་གཟེར་ནད་ལབ་ཅིག་དང་། གྲེ་སྨིན་གཟེར་ནད་ལབ་དུས་ཙམ་ལ་ད་ལྟ་ཧའི་པོ་ཐའི་རོ་ཌི་ཛམ་བྱས། ཨ་ནི་ལྦ་བ་ལབ་དེ་ཧའི་པར་ཐའི་རོ་ཌི་ཛམ་ལབ་དེ་སྒང་ལ་ཨ་ནི་འགྲེལ་བཤད་བརྒྱབ་ནས་འགྲོ་གི་ཡིན། ཨ་ནི་རྒྱང་ནད་ལབ་དེ་ཚོ་དཔེ་མཚོན་འདྲ་ཅིག་ཆགས་ཡོད་འདུག་ཨ་ནི་གཅིན་སྙི་ན་ཚ་དེ་ཚོ་ཚང་མ་ལོ་ནི་ནུས་རྒྱུ་འཁྲུག་ནད་ཀྱི་དཔེ་མཚོན་ཙམ་འདྲ་ཅིག་ཆགས་ཡོད་འདུག་ར། ད་དེའི་ནང་ལོགས་ནས་སྤྱིར་བཏང་ང་ཚོའི་གི་འཛམ་བུ་གླིང་གི་ནང་ལོགས་ནས་ད་མཐོ་སྒང་བོད་ཀྱི་མཐོ་སྒང་འདི་ཧི་མ་ལ་ཡ་གི་ད་ཧི་མ་ལ་ཡ་གི་རི་རྒྱུད་ནང་ལོགས་ནས་མཐོ་ཤོས་དེ་བོད་འདྲ་དེ་ཆགས་ཡོད་དོ། འདི་ཡིན་དུས་ཙམ་ལ་ཧི་མ་ལ་ཡ་གི་རི་རྒྱུད་ལ་ནི་སྤྱིར་བཏང་ད་ལྟ་གྲེ་སྨིན་གཟེར་ནད་ལབ་དེ་ད་ལྟ་མང་པོ་ཞེ་པོ་ཅིག་ཡོང་བ་མ་ཟད། དེ་ཙམ་དུ་མ་ཟད་ལྦ་བ་དང་དེ་འདྲའི་རིགས་དེ་ཅིག་ཧི་མ་ལ་ཡ་གི་ཕྱོགས་ལ་ཡོད་རྒྱུ་གི་མི་རིགས་དེ་ཚོའི་ནང་ལོགས་ལ་ནད་དེ་ངེད་གཉིས་ཏོག་ཙམ་མང་པོ་འདྲ་ཞིག་ཡོང་གི་འདུག་ད་འདི་ང་ཚོ་ད་ལྟ་ནས་བོད་ནང་ཡོད་རྒྱུ་གི་ནད་དེ་ཡང་གཉིས་དེ་གྲངས་ཐོ་འདྲ་ཅིག་མར་ཞིབ་བཤེར་ཅིག་དེ་ནང་བཀོད་བཞག་ཡོད། དཔེ་ཆ་བཞག་པ་ཡིན་ན་སྤྱི་ལོ་1985ལོ་ལ་ནི་ནད་ཡམས་རིག་པའི་གི་གྲངས་ཐོ་ཞིབ་བཤེར་གཞིར་བཟུང་བྱས་ནས་བོད་ནང་18%ཙམ་གྱི་གྲེ་སྨིན་གཟེར་ནད་དང་40%མ་ཟིན་པའི་གི་ལྦ་བའི་ནད་དེ་འདྲའི་ཕོག་ཡོད་པ་ཅིག་གྲངས་ཐོ་བསྡུ་རུབ་ནས་མར་འཁོད་དེ་འདྲ་ཅིག་རྙེད་འདུག་ར། ད་འདིའི་ནང་ལོགས་ནས་དང་པོ་ཉིད་ནས་ང་ཚོའི་གི་གྲེ་སྨིན་གཟེར་ནད་ལབ་དེ་ག་རེ་རེད་ལབ་བརྗོད་ར། འོ་དེ་ང་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། གྲེ་སྨིན་གཟེར་ནད་ལབ་དེ་ང་ཚོ་མིད་པ་དང་མིད་པའི་ནང་ལོགས་ལ་མིད་པའི་གི་ད་དེ་ཡོད་ར། སྒྲ་སྒམ་གྱི་འགྲམ་དེ་ལ་ག་རེ་ཡོད་ལབ་ན་ད་ལྟ་གྲེ་སྨིན་ལབ་ཀྱི་དབང་པོ་ཅིག་ཡོད་ར། ཡང་ན་ཨོལ་སྨིན་བི་ལབ་རེད། གྲེ་སྨིན་དང་ཨོལ་སྨིན་ནི་གཅིག་པ་ཆགས་བསྡད་ཡོད། ད་ཨོལ་སྨིན་ལབ་དེ་དབང་པོ་གཅིག་ཆགས་ཡོད་རེད། དབང་པོ་དེ་གི་བྱེད་ལས་གཙོ་བོ་དེ་ག་རེ་བྱེད་དགོས་ལབ་ན་ཁོས་ཀྱི་སྨན་རྫས་ཅིག་གློད་ཡོད་ར། བྱས་ཙང་ཨོལ་སྨིན་འདི་རྒྱུན་ལྡན་གྱི་ཨོལ་སྨིན་གཅིག་ཆགས་བསྡད་ཡོད་རེད། ཨ་ནི་མཚམས་གཅིག་ལ་ང་ཚོ་ཨོལ་སྨིན་དེ་ཚད་ལས་བརྒལ་བའི་བྱ་བ་བྱེད་པའི་མཚམས་དེ་ལ་ཨ་ནི་ཁོས་ཀྱི་ཨོལ་སྨིན་དེ་སྐྲངས་ནས་ཆེན་པོ་ཆགས་འགྲོ་ཡ་དེ་འདྲས། དེ་འདྲའི་ཆགས་ཡོང་དུས་འདིའི་གནས་སྐབས་དེ་ལ་ག་རེ་ཆགས་ཡོད་རེད་ལབ་པ་ཡིན་ན་ལྦ་བ་ལབ་དེ་ཆགས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དེ་ལ་དཔེ་རིས་དེ་སྟོན་འདུག་ཨ། བྱས་ཙང་ཨོལ་སྨིན་གྱི་སྨན་རྫས་ཨ་ནི་དུས་ཐོག་ཏུ་མ་གློད་པའི་དབང་གིས་ན་ཚ་རིགས་དེ་འདྲ་བྱུང་ཡ་དེ་ལ་ང་ཚོས་ག་ལབ་ལབ་ན་གྲེ་སྨིན་གཟེར་ནད་ལབ་ཡོད་རེད། དུས་ཐོག་ཏུ་བཏང་མ་ཐུབ་ནས་ད་ཨོལ་སྨིན་གྱི་བྱེད་ལས་དེ་ནང་ལོགས་ལ་ཨོལ་སྨིན་གྱི་བྱེད་ལས་ག་རེ་ན་ཨོལ་སྨིན་གྱི་སྨན་རྫས་གློད་ཡ་དེ་རེད་བ། བྱས་ཙང་ཨོལ་སྨིན་གྱི་སྨན་རྫས་དེ་དུས་ཐོག་ཏུ་གློད་མ་ཐུབ་དུས་ན་ཚ་ག་རེ་ཡོང་གི་ལབ་ན་གྲེ་སྨིན་གཟེར་ནད་ལབ་ནས་ཡོང་གི་རེད། ད་དེ་སྨན་རྫས་གློད་པ་མ་ཟད་ཚད་ལས་བརྒལ་བའི་གློད་ཡ་ཅིག་ཡོང་དང་ཡང་མིན་ན་ཁོས་ཀྱི་བྱེད་ལས་ཚད་ལས་བརྒལ་བ་ཅིག་བྱེད་ཀྱི་ཡོད་ན་དེའི་གནས་སྐབས་དེ་ལ་ཨོལ་སྨིན་དེ་ཆེན་པོ་ཆགས་ཡ་དང་དེ་འདྲ་ཡོང་གི་ཡོད་རེད། སྐྲངས་ཡ་དེ་འདྲ་ཡོང་གི་ཡོད་རེད། དེའི་ནད་དེ་ལ་ང་ཚོ་ལྦ་བའི་ནད་ལབ་ཡོད་རེད། བྱས་ཙང་ལྦ་བ་ནི་ཟེར་ཨོལ་སྨིན་གས་པའི་ནད་ཕོག་པ་ལ་ཟེར་ཟེར་འགྲེལ་བཤད་བརྒྱབ་འདུག་ཨ། བྱས་ཙང་ད་ང་ཚོ་ཨོལ་སྨིན་སྨན་རྫས་དེ་རྣམས་ག་ཅི་ནས་གལ་ཆེན་པོ་རེད། ག་ཅི་ནས་ང་ཚོའི་ཨོལ་སྨིན་གྱི་དབང་པོ་དེ་གི་ཨོལ་སྨིན་དེ་གློད་དགོས་རེད་པས་ལབ་པ་ཡིན་ན་ཨོལ་སྨིན་སྨན་རྫས་དེ། ད་ཨོལ་སྨིན་སྨན་རྫས་དེ་གཟུགས་པོའི་ནང་ལོགས་ལ་ང་ཚོ་ད་གཟུགས་པོའི་ནང་ལོགས་ཡོད་རྒྱུ་གི་ཕྲ་ཕུང་གི་འཚར་ལོངས་བྱེད་ཡ་གི་ནི་དྲོད་ཚད་དང་ག་ཚོད་ཅིག་འཚར་ལོངས་བྱེད་དགོས་རེད་ལབ་ཀྱི་མ་རེད། འོ་འདི་ད་སྟངས་འཛིན་བྱེད་མཁན་གྱི་སྨན་རྫས་གཙོ་བོ་འདི་ག་རེ་ཆགས་བསྡད་ཡོད་ལབ་ན་ནི་ཨོལ་སྨིན་གྱི་སྨན་རྫས་འདི་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཨོལ་སྨིན་གྱི་སྨན་རྫས་འདི་གློད་པའི་རྒྱུ་མཚན་ལ་བརྟེན་ནས་ཁོའི་གི་གྲངས་ཀ་མང་ལོས་གློད་རྒྱུ་དང་དྲོད་ཚད་ག་ཚོད་གློད་མིན་ལ་དཔག་པའི་གི་གཟུགས་པོའི་ནང་ལོགས་ཡོད་རྒྱུ་གི་ཕྲ་ཕུང་འདི་ཚོ་གི་འཚར་འཕེལ་འགྲོ་ཡ་གི་མགྱོགས་ཚད་དང་འདི་ཚོ་ཡང་སྟངས་འཛིན་བྱེད་ཀྱི་ཡོད་དུས། ང་ཚོའི་གཟུགས་པོའི་ནང་ལོགས་འཚར་སྐྱེ་བྱུང་ཡ་དང་སྐྱེ་སྐྲུན་བྱུང་ཡ་དེ་ཚོ་ཚང་མ་ལོ་བྱེད་ཡ་ལ་ཨོལ་སྨིན་སྨན་རྫས་དེ་ནི་ཤིན་ཏུ་གལ་ཆེན་པོ་ཅིག་ཆགས་ཡོད་འདུག་ར། ཡིན་ན་ཡང་ད་ཨོལ་སྨིན་སྨན་རྫས་ཁོ་རང་བཟོ་ཡ་ལ་ག་རེ་དགོས་འདུག་ལབ་པ་ཡིན་ན་ང་ཚོའི་གི་སྤྱིར་བཏང་ད་ལྟ་རྩ་རྫས་ན་བཅུད་རྫས་ལབ་ནས་འགྲིག་འདུག་ར། ཨ་ནི་རྩ་རྫས་ཨ་ཡོ་ཌིན་ལབ་དེ་ཡིན་གཅིག་མིན་གཅིག་གཟུགས་པོའི་ནང་ལོགས་ལ་ལོངས་སུ་སྤྱད་དགོས་ཡ་ཅིག་ཆགས་ཡོད་འདུག་དེ་ང་ཚོའི་གཟུགས་པོའི་ནང་ལོགས་རང་བྱུང་ལྷན་སྐྱེས་ཀྱི་ཐོག་ནས་ཨ་ཡོ་ཌིན་ལབ་དེ་མི་འདུག་ར། བྱས་ཙང་ ཕྱི་ལོགས་ནས་ཟས་ཀྱི་བརྒྱུད་ལམ་ཐོག་ནས་ངོ་སྤྲོད་བྱས་ནས་ཨ་ནི་ང་ཚོའི་གི་ཨ་ཡོ་ཌིན་དེ་གཟུགས་པོའི་ནང་ལོགས་ངོ་སྤྲོད་བྱས་པ་ཡིན་ན། འདི་ང་ཚོ་ད་ལྟ་ཨོལ་མིན་སྨན་རྫས་བཟོ་ཡ་ལ་ཕན་ཐོགས་ཡོད་པ་ཅིག་ཆགས་ཡོད་འདུག་ར། ཡིན་གཅིག་མིན་གཅིག་དགོས་མཁོ་དགོས་ངེས་ཡིན་པའི་གི་རྩ་རྫས་ཅིག་ཆགས་ཡོད་འདུག་ཡིན་ན་ཡང་ད་ང་ཚོ་སྤྱིར་བཏང་ང་ཚོ་གཟུགས་པོའི་ནང་ལོགས་ལ་ཨ་ཡོ་ཌིན་གྱི་རྩ་རྫས་དེ་འབོར་ཚད་ཚད་ལས་བརྒལ་བ་མང་པོ་དེ་འདྲ་དགོས་ཡ་མི་འདུག་ཉུང་ཉུང་ཅིག་བྱུང་བ་ཡིན་ན་འགྲིག་ཤག་ར། ད་དེ་ཉུང་ཉུང་མ་ཞིག་དགོས་མེད་དུས་ཙམ་ལ། འདི་ཨ་ཡོ་ཌིན་དེ་ཁ་ཐུག་ཨ་ཡོ་ཌིན་རང་རྩ་རྫས་ཁོ་ར་རྐྱང་པ་དེ་འདྲས། རྗེན་པ་དེ་འདྲས་ཟ་ཡ་མ་རེད་ཤག་བྱས་ཙང་ཨ་ཡོ་ཌིན་ཁོ་རང་ད་ག་འདྲས་བྱས་ནས་གཟུགས་པོའི་ནང་ལོགས་ལ་བཅུད་རྫས་ཀྱི་ཐོག་ནས་ངོ་སྤྲོད་བྱེད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་ཚྭ་དང་དེ་ཚོའི་ནང་ལོགས་ལ་རྩ་རྫས་དེ་ཚྭ་ཡི་རྫས་མཉམ་དུ་འདྲེས་འདྲེས་བཏང་ནས་ཨ་ནི་ང་ཚོའི་གི་ཁ་ལག་ནང་ལ་ཚྭ་བླུགས་པའི་མཚམས་དེ་ལ། འདི་གི་ཞོར་དེ་ལ་ཚྭ་མཉམ་དུ་ཁ་ལག་ནང་ཚྭ་ཡོད་རྒྱུ་དེའི་ནང་ལོགས་ལ་རྩ་རྫས་ཨ་ཡོ་ཌིན་དེ་ཡང་དེ་འདྲ་བྱས་ནས་གཟུགས་པོའི་ནང་ལོགས་ངོ་སྤྲོད་བྱེད་དགོས་ཡ་དེ་འདྲ་བྱས་འདུག་ར། བྱས་ཙང་ད་དེ་འདྲ་ཡིན་དུས་ཙམ་ལ་ད་ལྟ་ང་ཚོ་ནི་དྲན་མེད་གཟེར་ནད། དྲན་མེད་གཟེར་ནད་ལབ་དུས་གྲེ་བ་ལབ་དགོས་ར། ད་དབང་པོ་གྲེ་བ་ལབ་ན་དེ་ལས་དོ། དེའི་སྨན་ད་དེའི་དྲན་མེད་འདི་ད་ལྟ་ཨོལ་མིན་གྱི་སྨན་རྫས་དེ་ཉུང་དྲགས་པའི་དབང་གིས་ན་ཚ་ན་རྒྱུ་དེ་ཚོ་ལ་ཨ་ནི་ད་ལྟ་ཨོལ་མིན་སྨན་རྫས་དེ་གློད་མ་ཐུབ་པའི་རྒྱུ་མཚན་གང་ལབ་ན། འཚོ་བཅུད་ནང་ལོགས་ལ་ཨ་ཡོ་ཌིན་མ་འདང་བའི་དབང་གིས་ན་ཚ་དེ་འདྲ་བསྐྲུན་ཡ་དེ་འདྲ་ཡོང་གི་འདུག་དེ་ཚོ་རིགས་ལ་ད་ན་ཚའི་བཅོས་ཐབས་ནང་ལོགས་ལ་གཙོ་བོ་དེ་ཨ་ཡོ་ཌིན་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་འདྲ་ཆགས་ཡོད་འདུག་ར། ཨ་ནི་ད་གལ་སྲིད་གང་ཟག་ཅིག་ལ་ཨ་ནི་དྲན་མེད་གཟེར་ནད་དེ་འདྲས་ཕོག་བཞག་རྒྱུ་ཕྱིན་པ་ཡིན་ན་ཁོ་ལ་ནད་རྟགས་ག་རེ་ཡོད་རེད་ལབ་ན། ཁོའི་གི་སྐྲ་དེ་ཏོག་ཙམ་ཅིག་སྐམ་པོ་འདྲ་བོ་དེ་འདྲས། སྐྲ་སྣུམ་ཚི་ཚི་ཞེ་དྲག་མེད་པ་བྱས། སྐྲ་ཁོ་རང་རང་བཞིན་གྱིས་སྐམ་པོ། རྩྭ་སྐམ་པོ་ནང་བཞིན། རྩྭ་སྐམ་པོ་ནང་བཞིན་གྱི་ཨ་ནི་སྐྲ་དེ་འདྲས་ཡོང་གི་འདུག་ར། དེ་ཙམ་དུ་མ་ཟད་ཁོའི་གི་མིག་སྤུ་དེ་ལམ་སང་གོག་ཆོག་ཆོག་དང་། གདོང་པ་དེ་ཚོ་ག་དུས་ནས་སྐྲངས་བསྡད་རྒྱུ་ལ་སོགས་པ། ཡང་མིན་ན་ཨ་ནི་ཡང་ཨོལ་མིན་དེ་གས་པ་སོང་ཙང་རྒྱགས་པ་ཆགས་རྒྱུ་དེ། ཁ་ལོ་མཇིང་པ་དེ་ཚོ་ཏོག་ཙམ་རྒྱགས་པ་བུད་བཞག་རྒྱུ་དེ་འདྲས་ཆགས་རྒྱུ། ཡང་མིན་ན་སྙིང་རྩ་དེ་ཚོ་དཔེ་དལ་པོ་ཆགས་ཡ་དང་། ཨ་ནི་རུས་པ་དེ་ཚོ་ན་བ། ཨ་ནི་གྲང་ངར་ཏོག་ཙམ་གྲང་མོ་ཆགས་ཡོང་དུས་ཙམ་གྲང་ངར་ལ་ཨ་ནི་བཟོད་མ་ཐུབ་པ་ལ་སོགས་པ། ཨ་ནི་ག་ལེ་ག་ལེ་ད་དྲན་མེད་གཟེར་ནད་དེ་ཚབས་ཆེན་པོ་ཆགས་དུས་ཨ་ནི་ཡི་མུག་ན་ཡ་ལ་སོགས་པ། པགས་པ་དེ་ཚོ་སྐམ་པོ་འདྲ་ཆགས་ཡ་དང་། ཐང་ཆད་སླ་བོ་ཡོང་ཡ་དང་། དྲན་པ་ཉམས་འགྲོ་ཡ། ཨ་ནི་བུད་མེད་འདྲ་ཕྱིན་པ་ཡིན་ན་ཟླ་མཚན་དེ་ཚོ་འཁྲུག་འགྲོ་ཡ། ཨ་ནི་ད་སྐབས་རེ་ང་ཚོ་གི་དྲན་མེད་གཟེར་ནད་ལ་ནད་རྟགས་གཞན་པ་ཅིག་ག་རེ་ཡོང་གི་ལབ་ན། བུ་དང་བུ་མོ་གཉིས་ཀ་ནང་ལོགས་ལ་ཨ་ནི་སྤུ་གུ་སྐྱེ་མ་ཐུབ་པའི་གི་ནུས་པ་དེ་འདྲ་ཆགས་ཐུབ་ཡ་དེ་འདྲ་ཡོང་གི་འདུག་ར། ཨ་ནི་ཤ་གནད་དེ་ཚོ་ན་ཡ་དང་། ཤ་རྒྱགས་པ་ཆགས་ཡ་དང་། ཨ་ནི་བཤང་ལམ་དེ་ཚོ་འགག་འགྲོ་ཡ་དང་། སེན་མོ་དེ་ཚོ་ཆག་འགྲོ་ཡ་དེ་འདྲའི་གི་ནད་རྟགས་དེ་ཚོ་མང་ཆེ་ཅིག་དྲན་མེད་གཟེར་ནད་ཕོག་རྒྱུ་དེ་ཚོ་ལ་ནད་རྟགས་མང་ཆེ་དེ་ཚོ་ད་ཡོང་གི་འདུག་ར། ད་ང་ཚོ་ད་ལྟ་ནད་གཞི་འདིའི་རིགས་སུ་གྱུར་བའི་གི་ནད་དེ་ལ་ཨ་ནི་ཁ་ལག་གི་ནང་ལོགས་ལ་ད་ནུས་འགྱུར་འཁྲུགས་ནད་ལབ་དུས་ཁ་ལག་དང་འབྲེལ་བ་ཅིག་ཆགས་ཡོད་ར། ཁ་ལག་དེའི་ནུས་པ། ཁ་ལག་དེ་ཟ་བཞག་རྒྱུ་གི་ཟས་དེ་མར་ཞིབ་བཤེར་བཏང་བའི་ཞིབ་བཤེར་དང་བསྡུ་རུབ། ཞིབ་བཤེར་བཏང་ནས་དེ་རྫས་དེ་ཚོ་ཕར་ཚུར་བསྡུ་རུབ་བྱས་ནས་རྫས་འགྱུར་བྱེད་པའི་གནས་སྐབས་དེ་ལ་ཨ་ནི་གཟུགས་པོའི་ནང་ལོགས་ནས་འཁྲུག་ཐེབས་པ་ལ་སོགས་པ། ཡང་ན་ཁོ་འདི་གི་བརྒྱུད་རིམ་དེ་ན་ཅིག་མ་འདང་བའི་དབང་གིས་ན་ཚ་དེ་ཚོ་ལངས་ཀྱི་ཡོད་ར། དེ་བྱས་ཙང་ད་ལྟའི་ནད་དྲན་མེད་གཟེར་ནད་ལ་མཚོན་པ་ཡིན་ན་ཨ་ནི་ཁ་ལག་ནང་ག་རེ་འདང་གི་ཡོད་མ་རེད་ལབ་པ་ཡིན་ན། གཙོ་བོ་འདི་ང་ཚོ་ཨ་ནི་དྲན་མེད་གཟེར་ནད་དང་ལྦ་བའི་ནད་འདྲ་ཕྱིན་པ་ཡིན་ན་ཁ་ལག་ནང་ལོགས་ལ་ཨ་ཡོ་ཌིན་དེ་ཉུང་དྲགས་པའི་དབང་གིས་ཨ་ནི་ན་ཚ་འདི་བསྐྲུན་གྱི་འདུག་ར། བྱས་ཙང་ད་ནུབ་ཕྱོགས་ཀྱི་ཐོག་ནས་ཨ་ནི་ཨ་ཡོ་ཌིན་དེ་ཉུང་དྲགས་པ་ཧ་གོ་ཡོད་དུས་ཁོང་ཚོས་ཀྱི་གཙོ་བོ་དེ་བཅོས་ཐབས་དེ་ག་རེ་བྱེད་ལབ་ན། ཨ་ནི་ཁ་ལག་ནང་ལོགས་ལ་ཨ་ཡོ་ཌིན་ངོ་སྤྲོད་བྱས་དེ་དང་ཚབ་མཉམ་དུ་ཨ་ནི་གཞན་པ་ག་ལབ་ན་དེ་ཚོ་རིགས་དེ་ཚོ་ཁ་ལག་ཚད་ལས་བརྒལ་བ་ཟ་ཐུབ་ཡོད་དུས་ཁ་ལག་དེ་ཟ་ཡ་དེ་ཉུང་བར་བཏང་ཡ་ལ་སོགས་པ། ཨ་ནི་ཟས་ཀྱི་རྒྱུ་ཆ་དེ་ཚོ་ཏོག་ཙམ་ཡག་རུ་བཏང་ཡ་དང་། ཨ་ནི་ལུས་རྩལ་མང་ཙམ་བཅོས་ཡ་དང་དེ་འདྲའི་གི་ཐོག་ནས་ན་ཚ་དེ་ལ་བཅོས་ཐབས་བྱེད་འདུག་ར། ཨ་ནི་སྤྱིར་བཏང་གཙོ་བོ་འདི་ད་གལ་སྲིད་དྲན་མེད་གཟེར་ནད་དང་ལྦ་བའི་ནད་དེ་ཚབས་ཆེན་པོ་སླེབས་ཡོད་ན་ཁོང་ཚོ་ག་རེ་ཡོང་གི་འདུག་ལབ་ན། ཁ་ཐུག་བར་སྨན་གྱི་བརྒྱུད་ལམ་ཐོག་ནས་ཨ་ནི་ཨ་ཡོ་ཌིན་རྩ་རྫས་དེ་ངོ་སྤྲོད་བྱས་ལ་དེ་འདྲས་ཀྱི་སྨན་བཅོས་བྱས་དང་། ཡང་མིན་ན་ཨ་ནི་ཨ་ཡོ་ཌིན་གྱི་གྱེས་འཕྲོ་བཅོས་ཐབས་ཐོག་ནས་ཨ་ནི་ཡང་མི་དེ་གཟུགས་པོ་ནང་ལོགས་ལ་ཨ་ཡོ་ཌིན་ཁ་ཐུག་གྱེས་འཕྲོ་གི་བརྒྱུད་ལམ་ཐོག་ནས་ཨ་ཡོ་ཌིན་ངོ་སྤྲོད་བྱས་ལ་སོགས་པ་དེ་འདྲས་ཡོང་གི་འདུག་ར། བྱས་ཙང་ཨ་ནི་དེ་འདྲའི་ཐོག་ནས་ད་ན་ཚ་དེ་གཉིས་དེ་ད་དྲན་མེད་གཟེར་ནད་དང་ལྦ་བའི་ནད་དེ་ལ་བཅོས་ཐབས་དེ་འདྲའི་རོ་བྱེད་འདུག་ད་དེ་ལ་ངས་ག་རེ་སྟོན་ཤེས་ལབ་ན། ང་ཚོ་རྒྱ་གར་ནང་ཡོད་རྒྱུ་གི་ཚྭ་དེ་ཚོ་ནང་ལོགས་ལ་མང་ཆེ་ག་རེ་བྲིས་ཡོད་ལབ་ན། ཚྭའི་ནང་ལོགས་ལ་ཨ་ཡོ་ཌིན་བླུགས་བཞག་ཡོད་ལབ་ནས་ཁོ་ཚོ་གི་ཁྱབ་བསྒྲགས་ནང་སྟོན་གྱི་ཡོད་ར། དེ་གལ་ཆེན་པོ་ཆགས་ཡོད་འདུག་འདི་ཙམ་མ་ཟད་ཨ་ནི་ད་ཅི་ངས་ལབ་སོང་བ། ད་ལྟ་ནུབ་ཕྱོགས་ཀྱི་སྨན་ནང་ལོགས་ལ་ཨ་ནི་སྨན་རྫས་དེ་གཟུགས་པོའི་ནང་ལ་དགོས་ཡ་གི་ད་ལྟ་འཚར་ལོངས་ཀྱི་ཆེད་དུ་སྨན་རྫས་ཨོལ་མིན་སྨན་རྫས་ལབ་ཅིག་འདུག་འོང་དེ་བཟོད་མ་ཐུབ་ཡ་ལ་སོགས་པ་དེ་འདྲ་ཡོང་དུས་ཙམ་ལ་སྨན་གྱི་བརྒྱུད་ལམ་ཐོག་ནས་སྨན་རྫས་དེ་ནི་ཡང་སྤྲད་ཡ་ལ་དེ་འདྲ་ཡོང་གི་འདུག་ར། ག་ཅི་ནས་སྨན་རྫས་དེ་གལ་ཆེན་པོ་ཆགས་རེད་ལབ་དུས་འདི་གི་ཐོག་ནས་ཡང་ལྡོག་འཕྲོས་ཀྱི་ ལྡོག་འཕྲོས་ལབ་ན་ང་ཚོ་གི་འདི་ལས་རོ། ག་ལབ་དགོས་རེད། གཟུགས་པོའི་ནང་ལོགས་ལ་སྨན་རྫས་དང་དེ་གི་གཟུགས་པོའི་ནང་ལོགས་སྟངས་འཛིན་བྱེད་སྟངས། ཡང་ན་མང་དྲགས་ན་ཉུང་དུ་ག་འདྲས་བཏང་དགོས་མེད། ཉུང་དྲགས་ན་མང་དུ་ག་འདྲས་བཏང་དགོས་མེད། འདི་གི་བརྒྱུད་རིམ་རྒྱུན་འཁོར་ཅིག་དང་འོ་དེ་དེ་ལ་དེ་ཞེས་སྟོན་བཞག་ཡོད། དཔེ་ཆ་བཞག་པ་ཡིན་ན་གལ་སྲིད་ང་ཚོའི་གཟུགས་པོའི་ནང་ལོགས་ལ་ད་སྐུལ་རྐྱེན་དེ་ག་རེ་རག་རེད་ལབ་ན། གཟུགས་པོའི་ནང་ལོགས་ལ་ནི་ད་ལྟ་ཧོར་མོན་སྨན་རྫས་དེ་ཉུང་དྲགས་ཤག་ཧོར་མོན་སྨན་རྫས་T3་དང་T4་དེ་ཉུང་དྲགས་ཤག་ལབ་ཀྱི་ཡོད་ན། འདི་སྐབས་ལ་ག་ཅི་ལབ་ན་འདི་ཉུང་དྲགས་པའི་དབང་གིས་གཟུགས་པོའི་ནང་ལོགས་ཁ་ལག་ཞིབ་ཞིབ་བཟོ་ཡ་གི་བརྒྱུད་རིམ་དེ་རྒྱུན་འཁོར་དེ་ནི་དལ་རུ་འགྲོ་བ་དང་དེ་མཉམ་དུ་གཟུགས་པོའི་གི་དྲོད་ཚད་དེ་ཆུང་རུ་འགྲོ་གི་འདུག་ར། དེ་གི་རྒྱུ་སྐུལ་རྐྱེན་འདི་ལ་བརྟེན་ནས་ཨ་ནི་ང་ཚོ་གི་ཀླད་སྦུག་འོག་མ་ལ་ཨ་ནི་བརྡ་ཞིག་སྤྲད་ཀྱི་འདུག་ར། བརྡ་དེ་ག་རེ་ཞིག་ལབ་ན་ཀླད་སྦུག་འོག་མ་ནང་ལོགས་ལ་ཨ་ནི་ཐའི་རོ་ཊོ་པིན་ལབ་ཡ་གི་ཨ་ནི་TRH་ལབ་ཡ་གི་ད་ལྟ་སྨན་རྫས་ཅིག་བླུགས་ཡོད་འདུག་ར། དེ་TRH་སྨན་རྫས་དེ་གི་ལས་ཀ་ག་པར་བྱེད་ཀྱི་འདུག་ལབ་པ་ཡིན་ན་པི་ཅུ་རྨེན་བུ་ལ་ལས་ཀ་བྱེད་འདུག་འདིའི་སྨན་རྫས་དེ་ཁ་ཐུག་པི་ཅུ་རྨེན་བུ་ལ་འགྲོ། པི་ཅུ་རྨེན་བུ་ལ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་པི་ཅུ་རྨེན་བུ་ལ་ཨ་ནི་TRH་གི་སྨན་རྫས་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཁོས་ཀྱིས་ག་རེ་བླུགས་འདུག་ལབ་ན་ཨ་ནི་ད་ལྟ་སྨན་རྫས་TSH་ལབ་ནས་ཅིག་སྨན་རྫས་ཅིག་བླུགས་འདུག་ར། དེའི་སྨན་རྫས་དེའི་བྱེད་ལས་ག་བ། དེའི་སྨན་རྫས་དེའི་ཁྲག་གི་རྒྱུ་ལམ་ཐོག་ནས་ག་པར་འཁྱེར་འགྲོ་ལབ་ན་ད་ལྟ་ཧོར་མོན་ལ་འཁྱེར་འགྲོ་གི་འདུག་ཨ་ནི་ཧོར་མོན་ལ་དེའི་སྨན་རྫས་དེ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ལ་ཨ་ནི་བརྡ་དེ་ག་རེ་སྤྲད་ལབ་ན། ད་ལྟ་ང་ཚོ་ཨ་ནི་ཧོར་མོན་སྨན་རྫས་རིགས་གཉིས་འདུག །T3་དང་T4་ལ་དེ་རང་གཉིས་ཀ་གློད་ཡ་འགོ་བཙུགས་འདུག་ར། དེ་གློད་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་ནང་ལོགས་ལ་ད་ལྟ་ཧོར་མོན་གྱི་སྨན་རྫས་དེ་འབོར་ཚད་མང་རུ་འགྲོ་ར། དེ་འབོར་ཚད་མང་རུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཁ་ལག་ཞིབ་བསྡུར་བྱེད་ཡ་གི་ཨ་ནི་དྲོད་ཚད་དེ་མགྱོགས་རུ་འགྲོ་བ་དང་གཟུགས་པོའི་ནང་ལོགས་ལ་ཚ་གྲང་དེ་ཡང་ཆེ་རུ་འགྲོ་གི་འདུག་ར། ད་དེ་ཡང་ཚད་ལས་བརྒལ་བའི་གི་ཆེན་པོ་ཆགས་པ་ཡིན་ན་ཡང་ག་ཅི་ལབ་ན་ད་ཁོ་མང་དྲགས་ཤག་ལབ་ནས་ཡང་ཁོས་བརྡ་དེ་ག་པར་བཏང་གི་འདུག་ལབ་པ་ཡིན་ན་བརྡ་ལན་དེ་དེའི་སྐུལ་རྐྱེན་དེ་ག་པར་འགྲོ་ལབ་ན་ཨ་ནི་ད་ལྟ་ང་ཚོ་ཀླད་སྦུག་གོང་མ་ལ་སླེབས་འདུག་ཀླད་སྦུག་གོང་མ་སླེབས་ཡོང་དུས་ཙམ་ལ་ཨ་ནི་བརྡ་དེ་གི་སྐུལ་རྐྱེན་དེ་ལ་བརྟེན་ནས་ག་རེ་འགོ་ན་འདི་ད་ལྟ་སྨན་རྫས་TRH་ལ་དེ་ཨ་ནི་གློད་ཡ་མཚམས་བཞག་ལབ་ནས་བརྡ་ཅིག་སླེབས་འདུག་ར། དེ་མ་གློད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་པི་ཅུ་རྨེན་བུ་ལ་ད་ལྟ་TSH་ལབ་ཀྱི་སྨན་རྫས་དེ་མ་གློད་ལ་སླེབས་འདུག་དེ་འདྲའི་ཕྱིན་ནས་ཨ་ནི་ཡང་མང་ཉུང་དྲགས་ན་ཉུང་དྲགས་པའི་གི་རྒྱུན་འཁོར་དང་མང་དྲགས་ན་མང་དྲགས་པའི་རྒྱུན་འཁོར་ཅིག་འདུག་བྱས་ནས་སླེབས་ཀྱི་འདུག་ར། ད་དེ་ག་ལབ་དགོས་རེད། ད་ང་ཚོ་གནས་ཚུལ་ཁ་སྣོན་འདྲ་ཅིག་ཆགས་ཡོད་འདུག་གལ་སྲིད་ང་ཚོ་གི་ཁ་ལག་ནང་ལོགས་ལ་ཟས་རིགས་ཅིག་ཚད་ལས་བརྒལ་བ་ཟ་བ་ཡིན་ན་ནད་ག་འདྲ་རོ་ཡོང་གི་རེད་ལབ་པ་ཡིན་ན། ནུས་རྒྱུ་འཁྲུག་ནད་ཀྱི་ནད་དཔེ་མཚོན་གཞན་པ་ཅིག་བཤད་པ་ཡིན་ན་ཨ་ནི་གཅིན་སྙིའི་རིགས་དང་ཨ་ནི་རྒྱགས་ནད་དེ་ཚོ་ཆགས་ཡོད་འདུག་ར། ད་དྲན་མེད་མཛེ་ནད་དང་ལྦ་བའི་ནད་དེ་ག་ལབ་ན་ཉུང་དྲགས་པའི་དབང་གིས་ན་ཚ་དེ་རང་ཉིད་ཡོང་གི་ཡོད་རེད་ད། དེ་རང་ཉིད་ནང་ལོགས་ལ་ག་རེ་ཉུང་དྲགས་རེད་ལབ་ཡོད་ན་ཨ་ཡོ་ཌིན་གྱི་རྩ་རྫས་དེ་ཉུང་དྲགས་པའི་དབང་གིས་ན་ཚ་དེ་ལངས་ཀྱི་ཡོད་ར། བྱས་ཙང་ཨ་ནི་དེ་ཉུང་དྲགས་ཡོང་དུས་ཙམ་ལ་ད་ཁོ་ཏག་ཏག་རན་པོ་ཅིག་ཡོང་བ་ལ་ཨ་ནི་ཟས་ཀྱི་རྒྱུ་ལམ་ཐོག་ནས་རྫས་དེ་ཚོ་ངོ་སྤྲོད་བྱས་ལ་སོགས་པ་དེ་འདྲ་ཡོང་གི་འདུག་ར། གལ་སྲིད་མང་དྲགས་ན་རྒྱགས་ནད་དང་གཅིན་སྙིའི་ན་ཚ་དེ་ཚོ་ཡོང་གི་འདུག་དཔེ་ཆ་བཞག་ན་ནུབ་ཕྱོགས་སྨན་ལུགས་ལྟར་ན། ནུབ་ཕྱོགས་སྨན་ལུགས་གཞི་བཟུང་བྱས་པ་ཡིན་ན་ད་རྒྱགས་ནད་ཕོག་རྒྱུ་དེ་ཚོ་ལ་ཨ་ནི་བཅོས་ཐབས་ག་རེ་བྱེད་དགོས་ན་ཁ་ལག་གི་ཟ་ཡ་འབོར་ཚད་དེ་ཉུང་རུ་བཏང་ཡ་དང་ཨ་ནི་ལུས་རྩལ་རྩེ་ཡ་མང་བཏང་ཡ་དང་མི་ཚེ་གི་སྐྱེལ་སྟངས་ཀྱི་བྱེད་ཀྱི་མ་རེད། འོ་དེ་ཏིས་ཅིག་འགྱུར་བ་བཏང་ཡ་དང་དེ་འདྲས་ཀྱི་ཐོག་ནས་ཁ་ལག་གི་སྤུས་ཚད་ཡག་རུ་བཏང་ཡ་དེ་འདྲས་ཡོང་གི་འདུག་ར། དེ་ཙམ་དུ་མ་ཟད་ད་གཅིན་སྙིའི་ནད་གཡོག་དེ་ཡང་ཨ་ནི་ག་རེ་རེད་ཤག་ལབ་ན་ང་ཚོ་གི་ཟས་རིགས་ནང་ལོགས་ནས་ཟས་རིགས་ནང་ལོགས་ནས་དཀར་པོ་མངར་བཅུད་དེ་ཚོ་རིགས་དེ་ཚད་ལས་བརྒལ་བ་མང་པོ་ཅིག་ལོངས་སུ་སྤྱད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཅིན་སྙི་རིགས་གཉིས་པ་དེ་ཡོང་གི་འདུག་ར། གཅིན་སྙི་རིགས་གཉིས་པ་ལབ་དུས་ད་ང་ཚོ་མི་ཚེ་སྐྱེལ་སྟངས་དེ་ནོར་བསྡད་པའི་དབང་གིས་ན་ཚ་དེ་ཚོ་ཡོང་གི་ཡོད་རེད། བྱས་ཙང་ཨ་ནི་གཅིན་སྙི་རིགས་གཉིས་པ་དེ་ཉུང་བཏང་ཡ་ལ་ཨ་ནི་ལས་ཀ་ཡག་ཤོས་ག་རེ་ཟེར་ན་ཚལ་ལྗང་ཁུ་རིགས་མང་ཟ་ཡ་དང་ལུས་རྩལ་མང་ཟ་ཡ་དང་ཨ་ནི་གཅིག་གི་ར་འོ་དེ་འདྲའི་འདྲ་བོ་ཅིག་མཚོན་གྱི་འདུག་ཨ་ནི་གཅིན་སྙི་རིགས་གཉིས་པ་དེ་སྤྱིར་བཏང་ཡོད་མེད་དངོས་ནས་ག་རེ་བྱས་ཟེར་ན་སྨན་ཁང་ནང་འགྲོ་ནས་བརྟག་དཔྱད་བྱས་ད་དེ་འདྲ་ཡོང་ཡ་འདུག་ར། འོ་དེ་འདྲའི་བརྟག་དཔྱད་བྱས་ད་དེ་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་ད་ལྟ་ང་ཚོས་བརྟག་དཔྱད་བྱས་ཀྱི་བརྟག་དཔྱད་ལོགས་ཀ་གཉིས་བྱེ་བྲག་པ་དེ་འདྲ་ཡོད། དེ་ཚོ་ལ་བལྟས་པ་ཡིན་ན་ང་ཚོས་ཧ་གོ་འདུག་ར། གཅིན་སྙི་རིགས་གཉིས་པ་དེ་ག་རེ་ལ་གཙོ་བོ་ཅིག་རག་ལུས་ལབ་ན་ལོ་དང་མི་ཚེ་སྐྱེལ་སྟངས་དེ་ཚོ་ཚང་མ་ལ་ཨ་ནི་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཤག་མངར་ཆ་དེ་ཚོ་ཉུང་རུ་བཏང་ཨ་ནི་སེམས་ཚོར་ཤུགས་ད་ག་ལབ་སེམས་གནོན་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ཚོ་ཉུང་རུ་བཏང་ལྷོད་ལྷོད་བྱས་བསྡད་ཡ་དེ་ཚོ་གལ་ཆེན་པོ་ཆགས་ཡོད་འདུག་ཨ་ནི་ལོ་དང་ལོ་ཆེར་ཆེར་འགྲོ་བའི་ནས་དོན་དུ་མངར་ཆ་རིགས་མང་མང་ཟ་བ་ཡིན་ན་ཨ་ནི་གཅིན་སྙི་ན་ཚ་རིགས་དེ་བྱུང་ཡ་དེ་ཚོ་མང་ང་འདུག་ར།